བོད་ཀྱི་བརྙན་འཕྲིན་གཟིགས་མཁན་དང་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་15་དང་། ཕྱི་ལོ་2024་ལོའི་ཟླ་བ་11་པའི་ཚེས་15་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་འབྲས་ལྗོངས་སྔ་འགྱུར་ཨུ་རྒྱན་སྨིན་གྲོལ་གླིང་གི་ཟངས་མདོག་དཔལ་རི་དགོན་པའི་དབུ་འབྱེད་དང་ཚེས་བཅུའི་གར་འཆམ་གྱི་མཛད་སྒོར་བོད་མི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཕེབས་བཞུགས་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་11་ཉིན་བལ་ཡུལ་སྒྲོལ་མ་ལྗོངས་ཀྱི་གཏུམ་གླང་ས་གནས་སུ་སྔ་འགྱུར་ཨུ་རྒྱན་སྨིན་གྲོལ་གླིང་གི་ཟངས་མདོག་དཔལ་རི་དགོན་པར་གསར་བཞེངས་ལེགས་གྲུབ་བྱུང་བའི་དབུ་འབྱེད་མཛད་སྒོར། སྐྱབས་རྗེ་སྨིན་གླིང་མཁན་ཆེན་རིན་པོ་ཆེ་མཆོག་དང་། སྐྱབས་རྗེ་ཁོ་ཁྱིམ་རིན་པོ་ཆེ་མཆོག་རྗེ་བཙུན་མཁའ་འགྲོ་རིན་པོ་ཆེ་མཆོག་དཔལ་རྣམ་རིན་པོ་ཆེ་མཆོག་མཛད་སྒོའི་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་རྟ་མང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། མངའ་སྡེའི་ཆོས་རིག་བློན་ཆེན་བསོད་ནམས་བླ་མ་མཆོག་གིས་གཙོས་པའི་མངའ་སྡེའི་གྲོས་ཚོགས་འཐུས་མི་ཁག་ཅིག་དང་དགོན་སྡེ་ཁག་གི་སྐུ་ཚབ། ཀ་རྡོར་སྒང་གསུམ་དང་ར་ཝང་ལ་ས་གནས་འགོ་འཛིན་སོགས་ཕྱི་ནང་གི་གནད་ཡོད་མི་སྣ་རྣམ་པ་དང་ས་གནས་མང་ཚོགས་བཅས་ལྷན་འཛོམས་གནང་ཡོད་པ་རེད། དགོན་པའི་དབུ་འབྱེད་མཛད་སྒོར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྐྱབས་རྗེ་ཁོ་ཁྱིམ་རིན་པོ་ཆེ་མཆོག་གི་ཐུགས་རྗེ་བཀའ་དྲིན་ལས་བལ་ཡུལ་འབྲས་མོ་ལྗོངས་སུ་ཟངས་མདོག་དཔལ་རི་དགོན་པའི་རྟེན་དང་བརྟེན་པ་བཅས་པར་གསར་བཞེངས་ཐུབ་པ་འདི་ཡིས་བོད་བསྟན་སྲིད་དང་ཧི་མ་ལའི་རི་རྒྱུད་ཀྱི་མང་ཚོགས་ལ་ཕན་རླབས་ཆེན་པོ་འབྱུང་ངེས་ཡིན་པ་གསུངས་ཡོད་པ་རེད། རྟེན་འདི་ཕུན་སུམ་ཚོགས་པ་ལྔ་ལྡན་གྱི་གནས། དེ་རིང་ང་ཚོ་གནས་གཞི་འདི་ལྟ་བུ་ཅིག་བྱུང་ཐུབ་པ་དེ་གཙོ་བོ་ད་སྐྱབས་རྗེ་ཁོ་ཁྱིམ་རིན་པོ་ཆེ་གི་ཐུགས་བཞེད་ལ་བརྟེན་ནས་བྱུང་བ་ཡིན་ཏེ། ཨ་ནི་རིན་པོ་ཆེ་མཆོག་རེད། ཨ་ནི་རིན་པོ་ཆེ་ལས་དཔལ་འབྱོར་གྱི་མཐུན་འགྱུར་གནང་མཁན། ཨ་ནི་ད་ག་ནང་བཞིན་གྱི་འབྲེལ་བསྟན་པའི་གི་སྦྱིན་བདག་ཚང་མ་ལོ་ལ་ཡང་ཐུགས་རྗེ་ཆེ་ཟེར་ཞུ་ཡ་གཅིག་དང་། ཨ་ནི་དེ་རིང་གི་ང་ཚོ་འདི་ལྟ་བུའི་གི་ཟངས་མདོག་དཔལ་རི་རྟེན་དང་བརྟེན་པར་བཅས་པ་གསར་བཞེངས་ལེགས་གྲུབ་བྱུང་བ་དེ་ད་ང་ཚོ་བོད་བསྟན་སྲིད་ད་ནང་བཞིན་གྱི་ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་གནས་པའི་གི་ད་སྐྱེ་འགྲོ་ཚང་མ་ལ་ཡང་དམིགས་བསལ་གྱི་ཕན་ཐོགས་ཆེན་པོ་ཡོང་གི་ཆགས་བསྡད་རེད། རྒྱུ་མཚན་ག་རེ་ཟེར་ན། སློབ་དཔོན་རིན་པོ་ཆེ་གུ་རུ་པདྨ་འབྱུང་གནས་ཀྱིས་ད་ནངས་རེ་དགོང་རེ་བོད་ཀྱི་དལ་ལ་བྱོན། ཉི་ཟེར་ཆར་ལྡིང་གདོང་ལ་འཁྱིལ་ཏེ་བྱོན། ཡར་ངོ་ཚེས་10འི་དུས་སུ་དངོས་སུ་བྱོན་ཟེར་ནས། དེ་འདི་བོད་ཀྱི་ད་སྐྱེ་འགྲོ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་སྦས་གནས་ལ་གནས་ཀྱི་སྐྱེ་འགྲོ་དེ་ཚོ་ཐུན་མོང་མ་ཡིན་པའི་ད་ཐུགས་རྗེ་གི་བརྩེ་བ་ཡོད་བསྡད་མཁན་ཅིག་ཆགས་བསྡད་རེད། དེ་ཡིན་དུས་ང་ཚོ་དེ་རིང་ཟངས་མདོག་དཔལ་རི་འདི་འདྲའི་བཞེངས་དེ་འདྲའི་གྲུབ་པ་དེ་བོད་བསྟན་སྲིད་རེད། ཧི་མ་ལ་ཡ་རི་རྒྱུད་དུ་གནས་པའི་གི་སྐྱེ་བོ་ཕོ་མོ་ལོ་ལ་ཡང་ཕན་ཐོགས་རླབས་ཆེན་བྱུང་བ་ཡིན་ཏེ། ད་ང་ཚོ་སྐྱེ་འགྲོ་གི་བསོད་ནམས་ཀྱི་རྟེན་ཞིང་མཆོག་དེ་འདྲས་ཀྱི་གལ་ཆེན་པོ་ཅིག་ད་འབྲས་ལྗོངས་ལས་བྱུང་ཐུབ་པ་དེ་ཧ་ཅང་གི་ད་ང་ཚོ་བཀའ་དྲིན་ཆེན་པོ་ཆགས་བསྡད་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐབས་དེར་བོད་ལ་དུས་འགྱུར་བྱུང་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་བདག་བླ་ཆེན་རྣམ་པ་རྒྱ་བལ་འབྲུག་གསུམ་སོགས་ལ་བཙན་བྱོལ་དུ་ཕེབས་སྐྱོད་བྱུང་རྗེས་བཙན་བྱོལ་རང་དབང་ལུང་པར་བསྟན་འགྲོའི་མཛད་འཕྲིན་རྒྱ་གང་ཆེ་བསྐྱངས་པའི་བྱེད་མཐུ་ལས་འཛམ་གླིང་ཁྱོན་ཡོངས་སུ་བོད་བརྒྱུད་ནང་བསྟན་འདི་བཞིན་གསོན་ཤུགས་ལྡན་པའི་ཐོག་ནས་དར་ཁྱབ་འགྲོ་བཞིན་ཡོད་པ་གསུངས་ཡོད་པ་རེད། བརྒྱ་ཕྲག་སྔོན་མའི་དཀྱིལ་དུ་རྒྱ་དམག་གིས་བཙན་འཛུལ་བྱས་ཏེ་བོད་ནང་ལོ་རྒྱུས་སྟེང་བྱུང་མ་མྱོང་བའི་བོད་མི་རིགས་ཆག་འཇིག་གི་མཚམས་སུ་བསྐྱལ་ཡོད་ན་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་བསྟན་བདག་བླ་ཆེན་རྣམ་པ་རྒྱ་བལ་འབྲུག་གསུམ་སོགས་ལ་བཙན་བྱོལ་དུ་ཕེབས་ཏེ། རང་དབང་ལུང་པར་བསྟན་འགྲོའི་མཛད་འཕྲིན་རྒྱ་ཆེར་བསྐྱངས་པའི་བྱིན་མཐུ་ལ་བརྟེན་ནས། ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ། ནང་པའི་རིག་གཞུང་གི་ཡོན་ཏན་གྱིས་རབ་ཏུ་ཕྱུག་པའི་བོད་བརྒྱུད་ནང་བསྟན་འདི་ད་ཆ་འཛམ་གླིང་ཁྱོན་དུ་གསོན་ཤུགས་ལྡན་པའི་ཐོག་ནས་དར་ཁྱབ་འགྲོ་བཞིན་པ་མཐོང་ཆོས་སུ་གྱུར་ཡོད། ཨུ་རྒྱན་སྨིན་གྲོལ་གླིང་གི་ཟངས་མདོག་དཔལ་རི་དགོན་པ་གསར་བཞེངས་ལེགས་གྲུབ་ཀྱི་དབུ་འབྱེད་མཛད་སྒོ་དང་བསྟུན་ཆེད། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་རྣམ་གཉིས་ནས་ཕྱི་ཚེས་10་ཉིན་སྐྱབས་རྗེ་སྨིན་གླིང་མཁན་ཆེན་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཁོ་ཁྱིམ་རིན་པོ་ཆེ་མཆོག་རྗེ་བཙུན་མཁའ་འགྲོ་རིན་པོ་ཆེ་མཆོག་དཔལ་རྣམ་རིན་པོ་ཆེ་མཆོག་བཅས་ལ་མཇལ་བཅར་ཞུས་ཡོད་པ་རེད། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཟངས་མདོག་དཔལ་རི་དགོན་པའི་དབུ་འབྱེད་མཛད་སྒོར་ལྷན་ཞུགས་དང་བསྟུན་ཆེད། ཐེངས་འདིའི་རྒྱ་གར་བྱང་ཤར་ཁུལ་དུ་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་དེ་ལེགས་གྲུབ་ཀྱིས་གཟའ་འཁོར་འདིའི་ནང་དུ་ཡུ་རོབ་རྒྱལ་ཁབ་ཁག་ཅིག་གི་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་གཟའ་འཁོར་འདིའི་རེས་གཟའ་མིག་དམར་ཕྱི་ཚེས་12་ཉིན་པོར་ཅུ་གལ་གྱི་རྒྱལ་ས་ལིས་བོན་དུ་ཕེབས་འབྱོར་བྱུང་ཞིང་། དཔལ་ལྡན་སྲིད་སྐྱོང་མཆོག་གིས་པོར་ཅུ་གལ་གྲོས་ཚོགས་ཀྱི་གཞུང་འཛིན་སྲིད་དོན་ཚོགས་པ་དང་ཕྱོགས་འགལ་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཐད་ལ་ཞུ་སྐུལ་གནང་འདུག། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ པོར་ཅུ་གལ་གྱི་གྲོས་ཚོགས་འཐུས་མི་རྣམ་པ་དང་མཇལ་འཕྲད་ཀྱིས་བོད་མཐོ་སྒང་གི་ས་ཁམས་ཆབ་སྲིད་ཀྱི་གལ་གནད་དང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཐད་ལ་ཞུ་སྐུལ་དང་སྦྲགས། གྲོས་ཚོགས་ངོས་ནས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་ཡ་ང་བའི་ཛ་དྲག་གནས་སྟངས་ཐད་ལ་ཐུགས་འཚབ་དང་དཀའ་སེལ་རོགས་སྐྱོར་ཡོང་བའི་ཞབས་སྐུལ་གནང་འདུག། ལྷག་པར་དུ་མཇལ་མོལ་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུའི་ཡང་སྲིད་ཀྱི་གནད་དོན་སྐོར་བཀའ་བསྡུར་གནང་ཞིང་། པོར་ཅུ་གལ་གྲོས་ཚོགས་ངོས་ནས་ཨ་རིའི་གྲོས་ཚོགས་ནང་ལྟར་སྐུའི་ཡང་སྲིད་ངོས་འཛིན་གནང་ཕྱོགས་ཀྱི་འགན་དབང་ཡོངས་རྫོགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་ནར་ཡོད་པའི་གྲོས་ཆོད་སོགས་གཏན་འབེབས་ལམ་ནས་བཞེངས་ཕྱོགས་ཁ་གསལ་བཟོ་གནང་ཡོང་བའི་རེ་སྐུལ་གནང་འདུག། གཞན་ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལིས་བོན་དུ་གནས་འཁོད་ཨ་རིའི་གཞུང་ཚབ་གཞོན་པ་མཆོག་དང་པོར་ཅུ་གལ་གྱི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཚོགས་ཀྱི་གཙོ་འཛིན་སྐུ་ཞབས་ཇོ་སེ་ཝ་ར་ཇར་དིམ་མཆོག་བཅས་སོ་སོར་མཇལ་འཕྲད་གནང་སྟེ་སྤེན་གྱི་གྲོང་ཁྱེར་སྦར་སི་ལོ་ནར་ཕེབས་འབྱོར་བྱུང་ཡོད་པ་རེད། སྐབས་དེར་བོད་མི་མང་ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་གཙོས་པའི་སྤེན་བོད་རིགས་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ། ས་གནས་བོད་མི་མང་ཚོགས་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག། ཉིན་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཀ་ས་དེལ་ཏི་བེད་ཞེས་སྦར་སི་ལོ་ན་བོད་ཁང་དུ་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་བོད་མཐོ་སྒང་གི་ས་ཁམས་ཆབ་སྲིད་ཀྱི་གལ་གནད། བོད་ཀྱི་ཆུ་བོའི་གལ་གནད་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་གི་མཛད་རིམ་སོ་སོའི་ཐོག་ལ་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ལྷན་བཅར་ཞུས་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་ལ་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་ལས་གཞི་སྤེལ་ཡུལ་བོད་ལྷ་ས་མལ་གྲོ་གུང་དཀར་རྫོང་ཁོངས་སུ་ས་ཡོམ་ཐེངས་ཁ་ཤས་བརྒྱབ་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་གསར་འགྱུར་བརྒྱུད་ལམ་ཁག་གིས་སྤེལ་བའི་གནས་ཚུལ་དང་འདི་གར་འབྲེལ་ཡོད་ནས་གནས་ཚུལ་བཏང་གནས་ནང་། རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་གྱི་ལས་གཞི་ཤུགས་ཆེ་སྤེལ་ཡུལ་བོད་ལྷ་ས་མལ་གྲོ་གུང་དཀར་རྫོང་ཁོངས་སུ་སྤྱི་ཟླ་10་པའི་ཟླ་མཇུག་དང་སྤྱི་ཟླ་11་པའི་ཚེས་ཤར་ལ་ས་ཡོམ་ཐེངས་ཁ་ཤས་བརྒྱབ་པའི་གནས་ཚུལ་ཐོན་འདུག། སྟབས་ལེགས་པ་ཞིག་ལ་བྱུང་བའི་གོད་ཆག་འདིའི་འོག་ལ་རྐྱེན་ལམ་དུ་ཤོར་བའི་གནས་ཚུལ་བྱུང་མི་འདུག། ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་བལ་འབྲུག་གསུམ་དུ་གནས་བཞུགས་འབྲེལ་ཡོད་ཚོགས་སྐྱིད་ཁག་ནས་གཞིས་བཞུགས་བོད་མི་རྣམས་ཀྱི་ཆེད་དུ་འབྱུང་བཞིའི་ལྷ་མོའི་གསོལ་འདེབས་དང་སྒྲོལ་མ། འདོད་ཁམས་བདག་མོའི་བསྐང་བཤགས་སོགས་ཞབས་རིམ་གསོག་སྒྲུབ་གནང་མུས་རེད་འདུག། རྩ་བའི་རྒྱ་ནག་གཞུང་གིས་ལོ་མང་པོའི་སྔོན་ནས་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འགྲམ་མལ་གྲོ་གུང་དཀར་རྫོང་ཁོངས་རྒྱ་མ་ཁུལ་དུ་གཏེར་ཁ་སྔོག་འདོན་གྱི་གཞི་རྒྱ་ཆེ་བའི་ལས་གཞི་སྤེལ་མུས་ཡིན་པ་མ་ཟད། གསེར་དང་དངུལ་དེ་ནང་བཞིན་ཟངས་ཧ་ཅང་ཕོན་ཆེན་སྔོག་འདོན་བྱེད་ས་རྒྱ་མ་གཏེར་སྔོག་ས་ཁུལ་དེར་ཕྱི་ལོ་2013་ལོ་ལ་ས་རུད་རྐྱེན་པས་མི་གྲངས་83་རྐྱེན་ལམ་དུ་ཤོར་བའི་གནས་ཚུལ་ཡང་བྱུང་མྱོང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཁ་སང་སྤྱི་ཟླ་11་པའི་ཚེས་14་སྟེ་བྱིས་པའི་ཉིན་མོར་བཙན་བྱོལ་རང་དབང་ལུང་པར་གནས་འཁོད་རང་རེའི་བོད་ཕྲུག་རྣམས་ནས་བོད་ཀྱི་སྐད་ཡིག་ལ་དོ་སྣང་དགོས་པའི་ལམ་སྟོན་གནང་ཡོད་པ་རེད། དེ་ཡང་ཁ་སང་གི་ཉིན་མོ་འདི་བཞིན་རྒྱ་གར་གྱི་སྲིད་བློན་དམ་པ་སྐུ་ཞབས་ནེ་རུ་མཆོག་གི་འཁྲུངས་སྐར་དང་བསྟུན་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་གནས་ཡུལ་རྒྱ་གར་གྱི་འགྲོ་ལུགས་དང་མཐུན་པར་བྱིས་པའི་ཉིན་མོ་ཞེས་སྲུང་བརྩི་ཞུ་སྲོལ་ཡོད་པར། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་བྱིས་པའི་ཉིན་མོར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ཏེ་སློབ་ཕྲུག་ཡོངས་ལ་དགའ་བསུའི་འཚམས་འདྲི་དང་སྦྲགས། སློབ་ཕྲུག་རྣམས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་བསམ་ཤེས་དང་ཤེས་ཡོན་ལྡན་པའི་བོད་མི་མཚན་ལྡན་ཞིག་ཡོང་བའི་སྨོན་འདུན་ཞུས་འདུག། དེ་ཡང་བྱིས་པའི་ཉིན་མོར་སྤེལ་བའི་གསུང་འཕྲིན་འདིའི་ནང་ལ། རྒྱ་ནག་གཞུང་གི་དབང་སྒྱུར་འོག་གཞིས་སུ་བཞུགས་པའི་བོད་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་གྱི་ཐོབ་ཐང་རྩ་བ་ནས་མེད་པ་ཤེས་པའི་ཐོག་ནས། བྱེས་སུ་བཞུགས་པའི་བོད་ཕྲུག་རྣམས་ནས་བོད་རྒྱལ་ཁབ་དང་མི་རིགས་དེ་ནང་བཞིན་སོ་སོས་རང་ཉིད་ཀྱི་ཆེད་དུ་བོད་ཀྱི་སྐད་ཡིག་ལ་ཧུར་བརྩོན་ངེས་པར་དུ་དགོས་པའི་ལམ་སྟོན་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སློབ་མ་ཚོས་སློབ་སྦྱོང་ནི་ཡིག་རྒྱུགས་དང་བརྒྱ་ཆ་གཅིག་པོའི་ཆེད་དུ་མ་ཡིན་པར། སློབ་ཚན་གང་སྦྱོང་གི་ཡོད་པ་དེ་དག་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་སློབ་སྦྱོང་ལ་ཧུར་ཐག་གནང་དགོས་པ་དང་། སློབ་གྲྭའི་དུས་སྐབས་སུ་དུས་ཚོད་འཕྲོ་བརླག་མ་བཏང་བར་སློབ་སྦྱོང་ཚད་ལྡན་དང་ཡ་རབས་བཟང་སྤྱོད་ལྡན་པའི་མི་ཞིག་ཆགས་པར་ནུས་པ་གང་ཡོང་སྤུངས་དགོས་པའི་ལམ་སྟོན་གནང་འདུག། ལྷག་པར་དུ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་དེང་གི་དུས་སུ་བོད་པའི་སློབ་གྲྭ་ཁག་གི་ནང་ལ་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་ཇེ་མང་དུ་འགྲོ་བཞིན་པར་ཐུགས་འཚབ་དང་སྦྲགས། སློབ་མ་ཚོས་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་སོ་སོའི་གཅེན་གཅུང་གི་ངོ་བོར་གཟིགས་ནས་བྱམས་སྐྱོང་དང་རོགས་ཕན་སྒྲུབ་དགོས་པའི་ལམ་སྟོན་གནང་འདུག། ཡང་བོད་མི་མང་སྤྱི་འཐུས་རྣམ་པ་ཕྱི་ནང་ཡུལ་གྲུ་ཁག་ཏུ་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་རྣམ་པ་མཇལ་འཕྲད་དང་། བོད་དོན་རྒྱབ་སྐྱོར་སྔར་ལྷག་ཐོབ་ཐབས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུའི་ལས་རིམ་ཡོད་པ་བཞིན། གཟའ་འཁོར་འདིའི་ནང་དུ་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ལས་གྲུབ་པའི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཡུ་རོབ་སྦལ་ཏིག་རྒྱལ་ཁབ་གསུམ་ནང་ལ་བོད་དོན་ཞུ་སྐུལ་གྱི་ལས་རིམ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་སྤྱི་འཐུས་རྣམ་གཉིས་ནས་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནཱས་ནས་དབུ་འཛུགས་ཀྱིས་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨན་དུ་རོས་ན་ཝིས་ཀཱས་མཆོག་གིས་གཙོས་པའི་གྲོས་ཚོགས་འཐུས་མི་རྣམ་པ་དང་མཇལ་འཕྲད་ཀྱིས་བཞུགས་མོལ་ཚོགས་འདུ་ཚོགས་ཡོད་ལ། ཁ་ཉིན་རེས་གཟའ་ལྷག་པའི་ཉིན་ལ་ཏི་ཝི་ཡའི་རྒྱལ་ས་རི་ག་གྲོང་ཁྱེར་དུ་ལ་ཏི་ཝི་ཡའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་ཌི་ཡ་ག་མི་ཡ་རི་ན་མཆོག་དང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཡུ་རིས་ཝི་ལུམས་མཆོག་དེ་ནང་བཞིན་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་ལེག་ཛན་དྲོས་ཀྲིས་ཏིན་མཆོག་བཅས་སོ་སོར་མཇལ་འཕྲད་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཐད་ལ་ཞུ་སྐུལ་དང་བོད་དོན་ཐོག་ལ་སྔར་ལྷག་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག། བོད་དོན་ཞུ་སྐུལ་གྱི་ལས་རིམ་སོ་སོའི་ཐོག་ལ་སྤྱི་འཐུས་རྣམ་གཉིས་དང་ལྷན་དུ་དབྱིན་ཡུལ་སྐུ་ཚབ་དོན་ཁང་གི་དྲུང་ཆེ་ཀུན་དགའ་ལགས་ལྷན་བཅར་ཞུས་ཡོད་པ་རེད། ཡང་བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ནས་གཟའ་འཁོར་འདིའི་ནང་དུ་མོན་རྟ་དབང་ཁུལ་དུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་ཡོད་པ་རེད། དེ་ཡང་སྤྱི་འཐུས་རྣམ་གཉིས་ནས་འབུམ་ལ་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་ལེགས་གྲུབ་དང་བསྟུན། གཟའ་འཁོར་འདིའི་ནང་དུ་མོན་རྟ་དབང་ཁུལ་དུ་མོན་དཔལ་སྤུངས་བྱང་ཆུབ་ཆོས་གླིང་དང་རྒྱལ་བ་ཚངས་དབྱངས་རྒྱ་མཚོའི་འཁྲུངས་གཞིས་ཨུ་རྒྱན་གླིང་དགོན་པ། སྟག་ཚང་དགོན་པ། རྟ་དབང་དགོན་པ། གོར་ཟམ་མཆོད་རྟེན། སྒྲོལ་མ་ལྷ་ཁང་སོགས་སུ་གནས་མཇལ་དང་གྲུབ་ཆེན་ཐང་སྟོང་རྒྱལ་པོས་བཙུགས་པའི་ལྕགས་ཟམ་ལ་གཟིགས་སྐོར་དུ་ཕེབས་འདུག། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་སེར་བྱེས་མཁས་སྙན་གྲྭ་ཚང་གི་སེར་བྱེས་འཇམ་དབྱངས་ཆོས་འཁོར་གླིང་དགོན་པར་མཆོད་མཇལ་དང་འབྲེལ་དགོན་པའི་སློབ་གྲྭ་དང་ས་གནས་སྨན་རྩིས་ཁང་དུ་གཟིགས་སྐོར་གནང་འདུག། ཐེངས་འདིར་སྤྱི་འཐུས་རྣམ་གཉིས་ནས་ས་གནས་རང་བདེན་ཚོགས་ཆུང་གི་ཚོགས་ཁང་དུ་རྟ་དབང་ཁུལ་དུ་ཡོད་པའི་ཁ་ཐོར་བོད་མི་མང་ཚོགས་བསྡུ་སྐོང་གིས་གསུང་བཤད་ཡང་གནང་ཡོད་པ་རེད། ལྷག་པར་དུ་སྤྱི་འཐུས་རྣམ་གཉིས་ནས་འཕགས་བོད་གཉིས་ཀྱི་ས་མཚམས་འབུམ་ལ་པཱས་དང་ཆུ་མིག་བརྒྱ་རྩའི་ས་མཚམས་གཉིས་སུ་ཕེབས་འདུག། ཡང་གཟའ་འཁོར་འདིའི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཀོབ་ཞེས་རྒྱལ་སྤྱིའི་ཁོར་ཡུག་ཚོགས་ཆེན་ཐེངས་29པ་དེ་ཨ་ཛར་བྷའི་ཇཱན་གྱི་རྒྱལ་ས་སྦ་ཀུར་དབུ་འཛུགས་གནང་ཡོད་པ་དང་བསྟུན། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་བདེ་ཆེན་དཔའ་མོ་ལགས་དང་ཉམས་ཞིབ་པ་དོན་གྲུབ་དབང་མོ་ལགས་རྣམ་གཉིས་ནས་བོད་ཀྱི་ཁོར་ཡུག་གི་ཛ་དྲག་གནས་སྟངས་སྐོར་ལ་དྲིལ་བསྒྲགས་དང་ཞུ་གཏུག་གནང་ཡོད་པ་རེད། དེ་ཡང་ཁོར་ཡུག་གི་ཚོགས་ཆེན་ཐོག་ལ་ཉམས་ཞིབ་པ་བདེ་ཆེན་དཔའ་མོ་ལགས་དང་ཉམས་ཞིབ་པ་དོན་གྲུབ་དབང་མོ་ལགས་རྣམ་གཉིས་ནས་བོད་མཐོ་སྒང་གི་ཁོར་ཡུག་སྤྱི་དང་ཡང་སྒོས་སུ་རྒྱ་ནག་གཞུང་གིས་བོད་ཁམས་སྡེ་དགེར་ཆུ་མཛོད་གསར་རྒྱག་གི་ལས་གཞི་ལ་བརྟེན་ནས་བོད་ཀྱི་རང་བྱུང་ཁོར་ཡུག་དང་བོད་མིའི་ཆོས་དང་རིག་གཞུང་ལ་གནོད་སྐྱོན་ཚབས་ཆེ་གཏོང་བཞིན་པའི་ཛ་དྲག་གནས་སྟངས་གསལ་སྟོན་དང་འབྲེལ། ཚོགས་བཅར་ཡོད་པའི་གཞུང་འབྲེལ་མི་སྣ་དང་ཁོར་ཡུག་སྲུང་སྐྱོབ་ཚོགས་པ་སོགས་ལ་ངོ་སྤྲོད་དེབ་ཆུང་བགོ་འགྲེམས་ཀྱི་ལམ་ནས་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་གསལ་སྤྲོད་དང་ཞུ་གཏུག་གནང་འདུག། མཚམས་འདི་ནས་7:30གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།